ཤིས་བདེ་ལེགས། Welcome back to my another vlog. ཨ་ནི་དེ་རིང་ང་ཡར་ལངས། གཟུགས་པོ་བཀྲུས་ཕྱུ་པ་གཅིག་གྱོན་ཡོད། ད་འགྲོ་ཡ་གྲ་སྒྲིག་བྱེད་བསྡད་ཡོད། ག་པར་འགྲོ་ཡ་ཡིན་པ་དེ་རྣམ་པ་ཚོ་མཁྱེན་གསལ་རེད། ཨ་ནི་དེ་རིང་ང་ཅི་ཉིན་མོ་དེ་འདུག་སེ་རེད། ཕར་ལེན་སྟོན་དགོས། ཨ་ནི་ང་ཡོད། དང་པོ་ཡོད་བི་ཌིའོ་ཅིག་ཨབ་ལོཌ་བྱས་ཡིན་པ། དང་པོ་བི་ཌིའོ་དེ་ཡོད། དེ་ལ་ལ་ཅིག་བཟོས་རྒྱུ་འགྲོ་མཐོང་ལགས་ལ་ཡང་། ཨོ་ཤེས་གོ་གོ་ཐུ། ཨ་ནི་འདི་ལབ་བསམ་ས་རྣམ་པ་ཚོ་ལ། ད་ངས་ཅི་ནང་ག་ལབ་རེད་ད། ཀྲུ་ཏྲ་པུ་ཏྲ་ལབ་ར་ཀྲུ་ཏྲ་པུ་ཏྲ་འདྲ་བོ་ཅིག་ངས་བསྟན་ཡིན། ཆུང་ཆུང་ཅིག་ཉུང་ཉུང་ཅིག་ནི་རོབ་ཙམ་ཅིག་མདོར་བསྡུས་ཅིག་ནི་ཡ། བྷི་རིབ་ལི་ཅིག་བསྟན་ཡིན། ཨ་ནི་དེ་ཞུས་ནས་གལ་སྲིད་ཡང་རྣམ་པ་ཚོ་ལབ་བསམ་ས་གལ་སྲིད་ཡང་ཨབ་ཌེཊ་འདྲ་བོ་ཆགས་ཀ་ཕྱིན་ན། ད་དཔེ་ཆ་བཞག་ན་མེན་ཀི་ཅིན་འདྲ་བོ་དེ་ཏིས་ཅིག་ཨབ་ཌེཊ་བྱེད་དགོས་ཡ་ཅིག་ཡོད་རེད་ཡ། ངས་ཉི་མ་ནས་བྱེད་ཡོད་མ་ར། ངས་ཅོ་ཅོ་ལ་དྲན་ཚུལ་ཡོད་འདྲ་བོ་ཅིག་ཧིན་འདྲ་བོ་ཅིག་སྤྲད་ཤོག་ཁོ་གི་དུས་ཚོད་ཡོད་ན་ངས་ལྟ་བ་ལ་ཤ་ཡོད་རེད་ཡ། སོ། གལ་སྲིད་ང་ཚོ་ཡང་དགོས་ནས་ཨབ་ཌེཊ་འདྲ་བོ་ཆགས་ན་ངས་ཀི་ཅིན་དེ་རྣམ་པ་ཚོ་ལ་before and after update བྱེད་དགོས། འོ་འདུག་སེ་ལབ་དགོས་བསམ་ས། དང་པོ་དེ་འདུག་སེ་ལབ་ཡ་རེད་ད་ཡ། བརྙན་ཐུང་མཉམ་དུ་བི་ཌིའོ་མཉམ་དུ་ལབ་ཡ་རེད་ད་ལབ་ཡ་ར་མ་སོ། ལབ་མི་འདུག་ཡོད་ངས་བྲེལ་ལ་ལ་བྱས་ནས། སོ་ད་ནང་ང་མགྱོགས་པོ་མགྱོགས་པོ་འགྲོ་དགོས་ཁོང་ཚོའི་ཆུ་ཚོད་10་ལ་ཕར་སླེབས་པ་བྱེད་ལ་ས། ད་ང་མེག་ཨབ་ཅིག་བྱུག་དགོས་བྱུག་ར་ཁོ་ལས་སྐད་ཆ་འདི། ཁོང་ཚོའི་པད་མོ་ལགས་ཀྱི་ད་རེ་བ་ཇས་ལབ་ར། རི་ཀུ་ཨེ་སི་ཅིག་སོ་ཁ་ཅིག་ད་ང་ཚོ་འགྲོ་ཡིན་ན། མོམ་རེད་ལབ་ཆོག mom is busy mom རེད་ལབ་ཆོག this go foundation རེ་ཅིག་བྱུག་དགོས་ཟེར། དེ་རིང་ཀལ་ཡོད་ཐོན་དེ་ཤི། ཀ་ལོ་ད་ང་འགྲོ་བས་ན་བི་ཟི་རེད་ཡ། ཕྲུ་གུ་མཉམ་དུ་ཨ་ནི་སོ་སོ་ནང་ལས་ཀ་མཉམ་དུ་ཡ། ཨ་ནི་ད་ལྟ་ཡིན་ན་ཡང་བི་ཟི་ལ་ན་ཡང་འོ་དེ་ཚོ་ད་ཞོར་ལ་ཅི་བྱ་ཡོད་ར་བསམ་སྟེ་ཡ། ཨ་ནི་ཅུང་རིང་རོགས་པ་ཅི་བྱེད་ན་གལ་མི་འདུག་བསམ་སྟེ། མོའི་ལ་ས་ནི། ང་ཕྱུགས་རོགས་པ་གཅིག་ག་འགྲོ་ཤོག་བསམ་སོ། ད་ང་ཡ། མེག་ཨབ་བྱུག་དུས་ཡ། དང་པོ་ཆིའུ་ཉན་ཡ། ཆང་རོ་ཏིས་ཏུང་། ཨ་ནི་ཅོ་ཅོ་དང་ཁོང་ཚོས་ཏཱས་འགྲོ་ཙི། ད་སྟེམ་པ་སི་རེད་ད་ཡ། དེ་དུས་ཆུ་ཚོད་2་པ་བར་ལྷག་སྟ་ད་རིང་ཀལ་མང་པོ་པི་ཐོན་ཤི། དགོང་དག་སྔ་པོ་མ་ཉལ་ན། ད་ང་བི་ཕོར་ཨེ་འདྲི་དང་ཨབ་ཊར་ག་འདྲ་ཆགས་སོང་སྟོན་དགོས་ར། ཁེ་ཊན་ཊ་རན། དེ་མེག་ཨབ་ཚར་སོང་ག་འདྲ་ཆགས་འདུག་མཛེས་མ་ཆགས་འདུག་ཡེ་ལན་གྱི་སྐུ་ཁམས་བཟང་ལགས། དེ་ཨ་ལོང་དཀར་པོ་ཅིག་གྱོན་ཡོད། ཕྱུ་པ་ཨེ་འདྲི་འདྲ་བོ་ཅིག་གྱོན་ཡོད་ངས་སྟོན་དགོས་ར་ཕུལ་སེཊ་རེད། ཕྱུ་པ་དེ་དེ་ནས་འོ་ཞུ་དེ་ནས་འོ་བཙལ་མི་འདུག་ཡ་དེ། སྐེ་བ་དམ་ས་འགྲམ་ལ་ཡ། སྟོད་སྒང་ལ་སྒང་དེ་ལ་ཡག་པོ་ཅིག་ཀམ་ཕོར་ཊེ་བལ་མི་འདུག་ཡ། ད་ང་འགྲོ་ཤག་གོ་ར་ཡང་། མང་པོ་མང་པོ་འགོར་ན་ཡག་པོ་མི་འདུག་གནམ་གཤིས་དཔེ་ཡག་པོ་འདུག་ཇེ་ཀེཊ་ད་དགོས་ས་མ་རེད་ཡོ། Let's see ཇེ་ཀེཊ་མ་འཁྱེར་དགོས་ན། ཨོ་དེ་རེད་དེ་ངས་ཀྱི་ཕོ་ཊོ་ཤུཊ་བྱེད་ས། འདི་རེད། དེ་དེའུ་མིན་འདི་ལ་ཁོ་ཁྱེད་ཚོ་ཅིག་བཙེམ་ཤི་ཡོ། ཨོ་ཁེ་ང་འགྲོ་དགོས་ར། ད་ཡང་མ་འགྲོ་ན། མེ་ཌམ་ཇི་དི་མ་ཁ་རབ་ཟ་གི་ཆགས་ཀྱི་རེད་ད་པད་མོ་དི་མ་ཁ་རབ། དེ་ལས་དེའུ་ཡིན་པས། ཨེན་ཊྲན་སི་དེ་ལྟོ་བ་གཅིག་རག་ཡོང་བསམ་གྱི་ཟེར་གྱི་ཡོད་ཟེར། ཙམ་ཟེར། དེ་ལས་ང་ཡོ། མོ་ཊ་པག་ཡག་པོ་ཅིག་ཏུ་ལྟ་ཡིན་པ་མ་དེ། འགྲིག་ཤི་ད་ང་མོ་མོ་ཙོང་པོ་འགྲོ་གི་ཡོད་མི་དཔེ་མང་སླེབས་མི་འདུག་མི་མང་པོ་སླེབས་མི་འདུག་ར། ད་ང་མོ་མོ་བཙོང་ཡ་སླེབས་ཚར་ཡིན་ད་ཡོད་དེ་མོ་མོ་བཙོང་མཁན་དེ་ད་ག་སེ་དེ་ཞེ་རོགས་པ་དགོས་མི་འདུག་ང་བྲེལ་བ་མ་ཕྱིན་ཏག་ཏག་བྱུང་ཤི། ཡིན་ནའི་ང་ཡིན་ནའི་མོས་ང་ཆུ་ཚོད་9་ལ་གཉིད་སད་ནི་ཡོད་འདི་ཅི་གཉིད་ཤོར་མ་སོང་ང་ཆུ་ཚོད་10་བར་ཉལ་དགོས་བསམ་སོང་ལྟད་མོ་གི། ཚང་མ་ཁ་ཁ་ཚ་དུ་དྲི་མོ་མོ་དྲི་ལ་ཁ་དུ་ད་ཡ་མོ་ཏོ་པག་ཅིག་སླེབས་པ་དང་། Yeah. And I will, you want to stay or just To go. To go? ཅོ་ཅོ། སྒོར་མོ་30། ཨིན་ཇི་དེ་ཚོ་མོག་མོག་དཔེ་དགའ་བོ་བྱེད་ཀྱི་ཡོད་ས་རེད། ཨོ་ཁོ་ཇུ་ཡོ་ལོ་མ་ཟ་ཡི་འདུག་རྐང་ག་ཚོད་སྤྲད་དགོས་རེད། བརྒྱད་བརྒྱད། བུ་མོ་10་ལ་རེད། ཨ་ནི་ཁོང་རྣམ་པ་ཚོ་དཀའ་ལས། ཁོང་རྣམ་པ་ཚོ་དཀའ་ལས་ཞེ་པོ་ཅིག་གནང་གི་འདུག་བསྔགས་བརྗོད་ཡོད། ཨ་ནི་ང་རང་གྲོད་ཁོག་ལྟོགས་ཀྱི་འདུག་གྲོད་ཁོག་ལྟོགས་ཀྱི་འདུག་གྲོད་ཁོག་ལྟོགས་ན་དུས་ཚོད་འདི་ས། ལེ་བ་དང་ལེ་བ་ཅན་མ་བྱིན་འདི་གྲོད་ཁོག་ལྟོགས་ཀྱི་འདུག་ཆུ་ཚོད་15་ལ་སླེབས་ཀྱི་ལབ་ཀྱི་འདུག་ཆུ་ཚོད་12་ལ་སླེབས་ཀྱི་འདུག་ཡིན་ན་ཡང་གྲོད་ཁོག་ལྟོགས་ན་ཁ་ཡོང་མ་རེད། དེ་ལ་ཡོད་ས་རུ་བྱེད། OMG་ཆུ་ཚོད་12་ལ་སླེབས། 11་ལ་སླེབས། 11་ལ་སླེབས་ཡིན། ཁྱོད་ཚོ་གྲོད་ཁོག་ལྟོགས་ཀྱི་མི་འདུག་ཨེ། དེ་ཡག་པོ་རེད། ཁྱོད་ཚོ་ཉོ་ཚན་པའི་ཛིབ་ལོག་ཐོག་ཟེ་ཀོ་མ་ཀུ་སང་ཅང་ག་དེ་འདི་ཟ་ལ། ད་ཁོ་རང་ཚོ་ཡོད་ན་མེད་ན་དེ་ཁོ་རང་ཚོ་རེད་ཤག་ང་ནི་ཡ། ཁ་དར་ཀ་དང་། གྲོད་ཁོག་ཅང་ག་ལེ་ཡིན། ངོ་ལེན་བྱེད་ཀྱི་ཡིན་ལབ་པ་ཙམ་གྱི་སེམས་ཤུགས། ང་ཡང་། ག་ཚོད་ལས་ཀ་བྱེད་ཀྱི་ལབ་ནས་གྲོད་ཁོག་སྟོང་པ་བྱེད་ཐུབ་ཀྱི་མེད། ཨང་ཅི་ནི། དེ་དང་ཇ་ཞིམ་པོ་དཔེ་བཟོས་ཤག་སུས་བཟོས་པས། ཨ་མ། དེ་མགྱོགས་པོ་མགྱོགས་པོ་ལབ་ཀྱི་སུས་བཟོས་པས། སྐད་ཆ་ལབ་མ་ཐུབ་ཀྱི་ལམ་སང་ང་བཟོས་ལབ་ཀྱི། ཡིན་ཅེ། ཡ་ཡ། ང་དང་དཀོན་མཆོག་ཡ་ཅོ་ཅོ་དེ་ཡང་ཕོ་ཊོ་ལ་ཡག་པོ། I mean ག་ལ་འོ་རེད། ཕོ་ཊོ་ལ་ཡག་པོ་དེ་ཡོད་མ་རེད། ལས་དེ་རང་ལ། བི་ཌིའོ་ནང་ལ་ལས་ཡ་དགའ་བོ་ཡོད་ས་རེད་ར་ཅོ་ཅོ། ང་ཚོ་ཟ་ཡ་ཅིག་འདུག་ཡ། ཨ་ལེ་འདི་རྩེ་མོག་མོག་འདི་རེད་པས། རྩེ་མོག་མོག་ནང་ག་རེ་འདུག་ལབ་ན་ཨ་ལུ་མ་ཊར་འདུག་ར། ཨ་ནི་གཞན་པ་རྒྱལ་ཆེ་ཤོས་དེ་ལེགས་མི་འདུག་ག་རེ་འདུག་ཨོ། ཧིན་ཏི། ཨེ་ཕ་བོལ་ག་ཅི་སི་སི་ཊར་རེད་ང་རང་། ཨ་ཡེ་ག་རེ་ཡིན་ནམ་ཁུ་ན་གཙང་གི་ཆུ། ཨ་ནི་ཨ་ནི་ཡང་བླུགས་འདུག་ད་ཝའིཊ་ཨ་ནི་བླུགས་འདུག་ལ་ཡ་མ་ཚལ། I will try. འདི་པགས་པ་ཐུག་ཐུག་ཐུག་གཡུག་བྱ་རྒྱུ། Plate ཡོད། Plate ཡོད། རེད། ཨ་ནི་ལ་ད་ག་ལེ་སོང་ཚོ་སྐད་ཆ་མོག་མོག་ག་རེ། ཨ་ཡ་ལག་པ་ན། གཉིས་མཉམ་དུ་བླུགས་བྱ་རེད། གཉིས་མཉམ་དུ་བླུགས། ང་འདི་ཕར་སི་ཊི། ཁྱོད་གཉིས་མཉམ་དུ་བླུགས་ཨ། མཉམ་དུ་ར། ཁ་ཁ། ཨ་ལེ་ཁ་ཁ་རེད། འོ་དེ་ཁ་ཁ་ཡིན་ཤ་ར་ནི། ང་ཁ་ཤས་མཉམ་དུ་གོ་ལ་ཡོད་དོ་ཡ། ཨ་ལེ་འདི་ཤ་ཡོད་ར། ར་ལག་པ། ཨ་འདི་ངེད་ཀྱི་ཕར་སི་ཊི་ཕར་སི་ཊི་བོ་ནི་གཅིག་བོར་ད་མོ་མཉམ་དུ། ཧང་སང་ལྟ་བདེ་ཞིག་བུ་མོ་འདི་ཡོད། ཨང་རྒས་རྒས་རེད་ད། ཨང་རྒས་རྒས་ར། སི་རིན་དང་། སི་རིན་དང་། སྔོ་ཚལ་དེ་བླུགས་པ་སའིཌ་ལ། ཨོ་ལགས། སི་རིན་གང་ཡོད་འདི་ཡོད། སི་རིན་འདི། ས་ལ་ཌི་འདི་རེན་ཆི་ཁོ་ན་དེ་ཡོད་ལ། ཨ་ལགས། སི་རིན་མང་པོ་དགོས་བུ་མོ། འདི་ངའི་པཱ་ལགས་རེད་ཟེར་དེ་ནས་ཏིས། ཉུང་ཉུང་། ཐུང་མོ་ཐུང་མོ་གཅིག་ཐུང་མ་གཅིག་ཨ་ནི་ཐུར་མ་དང་ནེབ་ཀིན། ག་ཡང་ཀུན་ཏེ། པི་ལེཊ་གཉིས་ལ་ཤུ་ཡི་ལ་ས། ཝེཇ་མ་རེད་གཅིག་གཉིས་ཀ་ཤ། ཨ་ལོ། རོགས་པ་དེ་ཚོ་ཁྲིད་ཤག་ལོ། མོ་མོ་ཟ་ག་ཡག་པོ་འགྲོ་སེ། ཁྱེད་ཀེམ་ར་མེན་ཡག་པོ་བྱེད་ཀྱི་མི་འདུག་ད་ཡ། མོ་མོ་བི་ཟི་མི་འདུག་ཡོ། ཁྱོད་ཕྱུ་པ་དགའ་བོ་ཟླ་བ་དེ་ལས་འདས་སྒོར་མོ་ང་ད་གཙང་པ་ཡོད། ད་ང་ཚོ་ཡོ་བི་ཟི་མི་འདུག་ཨང་ཅིན་ཕྱུ་པ་ལྟ་ག་ལེ་ཡིན། འདི་ཕྱུ་པ་མིན་འདི་ཀ་ལར་དཔེ་སྙིང་རྗེ་མོ་འདུག་འདི་ཀ་ལར་ཡོད་རྫིག་པོ་འདུག་ཨ་ལི་ཟུང་ཁེང་ད། ཡིན་གོ་ཅོ། ཡིན་གོ་ཅོ། ག་ཚོད་རེད་འདུག་85། ཨ་ན་གི་སའིཛ་གི་ལ་རོ་ཀ་གི་སའིཛ་གི་ལ་ཅི་རོ་རེ་ཐོ། ཧང་གི་ལ་འུ་ཉུ་མོ། རྨོ་མོ་ཕྱུ་པ་ལ་ཡིན། ཨ་རྨོ་མོ་ཕྱུ་པ་འགྲོ་མི་འདོད། ཨ་ཅག་ལ་སྐད་ཆ་ཅི་ལྟར་དང་འདི་རེད་ཤག་འདི་ཀ་ལར་སྙིང་རྗེ་རེད་འདུག་ད་ཡིན་ནའི་ཧྥུལ་འདི་ཡང་ཅིག་རྨོ་མོ་ཕྱུ་པ་ཡོད་རེད། རྨོ་མོ་ཕྱུ་པ། རྨོ་མོ་ཕྱུ་པ་ལ་ཡིན་ལེ་དོ་དེང་སང་། རེད། མེ་འདི་ཀ་ལར་ག་རེ་ཕྱུ་པ་རེད། དབུས་གཙང་ཕྱུ་པ། ཨེ་འདི་རོ། ཧྥུལ་མ་ད་ཧབ་རེད། ཨ་ལེ་ཡོང་གསར་པ་གསར་པ་རེད་ཤག་འདི་གསར་པ་གསར་རྐྱང་རེད། ཁྱེད་རང་དང་ང་འགྲོ་འདུག་ཨ་ལེ་ང་ཚོ་སའིཛ་གཅིག་པ་རེད་ཤག་མ་རེད། ཁྱེད་ནང་འགྲོ་ན་ཡང་བ་ཐུམ་ཟེར་ན། འདི་ནེ་པཱལ་ནས་རེད། ཡང་འདི་གོས་ཆེན་དངོས་གནས་རེད། It's very heavy. ཧང་གོ་གྲོ་ཡོད་ས་ར་ཁུ་སང་། གོན་ཁི་ལི་གི། འབྲོག་པ་ནོར་འཁྲུལ་དེ་བྱེད་མཁན། ད་བོད་ལ་འདི་དར་རྒྱུ་ཚར། བོད་ལ་བོད་ནི་ཁི་ལི་གི་ན། འདི་འགྲོ་ལ། ད་སྒོར་མོ་རང་མོ་ནི། སྒོར་མོ་པ་ཤི་མོ། ཞྭ་མོ་ཐོག་མ་ལས་གྱོན་ལ། ཨོ་ཕའི་ཀོ་ག་མོ། ཨ་འདི་གཅིག་པུ་བི་ན་ལ་ས། གཅིག་པུ་ཡོད་མ་ཤི་ང་ཅིག་དོ། ཕའི་ཀོ་ལ་དེ་ཁི་ལི་ཚུ་ཧེང་ཆེར། རི་དི་ཕ་ནི་ལ། རི་དི་ཁི་ན། རི་དི་མ་གུ་ལ་དེ་ཏ་ཤི་ཏ་གི་དོ། ཏ་ཤི་ཏ་གི། ལི་བི་རུམ་ག་ཏ་ཤི་ཏ་གི་དེ་ཆེ་ཡོད་ན་ཡ་ཚོ་ས། ཐོག་སུ་པོ་ཏ་ཤི་ཏབ་གི་གྱོན་ལ་ནི། ཏ་ཤི་ཏ་གི་རེ་ལེ། དེ་གེ་ཡོད་དེ། མི་ཉི་མ་ནང་དུ་དེ་སྐྱིན་འདྲེན་པ། མདོ་མོ། ཨེ་དེ་གེ་བཞག་དགོས་རེད། ཡག་པོ་ཡོད་རེད། གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་བཅུ། ཐོར་གབ་ཏོ་གི་ལ་ས། དེ་སུས་བྱེད་རེད། ཨ་ཅེ་ཨེ་ཤ་ཡ་བྱེད་ན། ཨ་ཅེ་དེ་ཅག་ས་གི་སུས་བྱེད། ཀོ་དེ་ཨ་ཅེ། ཁོ་སུ་སྙིང་རྗེ་མོ་ལ་རི་མོ་ཨ་མ་དང་འོག་ས་ཆོ། ཨ་མ་དང་སྤུ་གུ་ཡི་ཇུ་སྙིང་རྗེ་མོ་འདུག་ལེ། ཡིན་ཡང་བཙོག་པ་རེད་ལ་ཧ། ཨ་ཙི་ཏིང་གི་པུ་ར་རང་ཏེ་ཡེ་ནི་ཐ་པན་ཐོ་གྱོ་ར་ནོ་ཀོ་སོ་འདོ་ཤ་མ་ཡེ་ན་མི་རོ། ཐ་ཟི་མོ། དེ་ཡ་ཁྱོད། འུར་འུར། འུར་འུར་ཡུ་རེན་ཤུག་ལ་ནི། ཚེ་ཐོག་ཏུ་འོ་ཐ་ལེ། ཐོ་དེན་གྱོ་ལ་ནི། ཙ་ཐོ་དེ་ཞྭ་མོ། ཞྭ་མོ་དེ་བླ་གྱོ་འགྲོ་འདུག་ཨ་མ་དེ་སྤྲད་རེད་འདུག་ད། དེ་ཀུ་ཚང་སྤྲད་འཛིང་ཚར། ཁྱོད་ཡ། ཁྱེད་ཚོ་ལ་ཆུང་རེད། ཁྱེད་ཚོ་ལ་ཆུང་རེད་ཟེར། དེ། ཡིན་ནའི་འདི་ལ་ག་རེ་ག་འདྲ་ཁུངས་མོ། ཁ་འདི་ལ་ཅིག་བྱས་མི་འདུག་ག་རེ་འདུག་ད་མེ་ཡིན་གྱི་རེད། ད་མེ་ཡིན་ན། ད་མེ་དེ་མ་ཡིན་གྱི། ཁམས་པ་ཕྱུ་པ་ལ་གྱོན་ལ་ཡག་པོ་འདུག་ར། འདི་ད་ག་སེ་འདི་རེད་ཤི་དེ། ཅག་མེད་རྒྱུ་ར། མོ་མོ་འདུག་སྙིང་རྗེ་མོ། འདི་མཉམ་དུ་འགྲོ་ཡི་འདུག་དེ། ང་ཕྱུ་པ་དབུས་གཙང་ཕྱུ་པ་མཉམ་དུ། ཁྱི་པང་དེ་དང་པང་དེ་དང་། དེ་མཉམ་དུ་པང་དེ་ག་རེ་འགྲོ་སར། ཀ་ལར་ཡ། དེ་འགྲོ་སར། དེ། འདི་ཡང་འགྲོ་སར་ཡ། དེ་འགྲོ་སར། དེ་དེ། དེ་འགྲོ་སར་དེ། དེ། ཚོགས་པའི་འགྲོ་སར། དེ་དེ་ཡང་འགྲོ། I'm the artist. Yeah, I did all. ངས་འདི་ཡིན་སྤང་ཐིང་གི་ཡོད་མ་རེད། ག་ཅི་ནི་པི་རིན་ཊི་དང་། པི་རིན་ཊི་ཡིན་ན་འགྲིག་རེད་ད། འོ་འཇུ་འགྲོ་ཡ། འོ་འཇུ་ཁྲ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 ་མང་པོ་འོ་འཇུ་ཆེ་སི་ཅི་སེམས་རེད། ཨ་ནི་དེ་ཚོ་ཡག་ག་འདུག་ཨ། དེ་ཚོ་ཡག་ག་ཨོ་ཡ་ཙི་ཆོས་འཛོམས་ཁྱོད་སུ་ག་ཅི་བཙོང་རྒྱུ། ཁྱོད་སུ་ག་ཅི་བཙོང་རྒྱུ། ཨ་ལེ། ཨ་ལུ་ཚོ་པང་གདན་ཉོ་ཡིན་ལས། པང་གདན་ཡག་པོ་ཡག་པོ་འདུག་པང་གདན་ཉོ་ཡིན་ལས། ཨོ་འདི་ལ་ཐག་པ་འདུག་དེ་མོ་ཞིག་ང་ད་ཉོས་མེད། ཨོ་འདི་འདི་ཨ་ག་ཀེ་འདི་འདི་ཨབ་ཏུ་རི་ཆོ་ཏེ་ཇ་རེ། ཨ་ཅག་ཅ་ལ་མང་རུ་མང་རུ་འགྲོ། ཁོང་ཚོས། པག་འདི་ཡིན་ཅི་སྐིན་ཆ་ཅི་ཅི་ལ་ཨ་ནི་ཧ་ཡིན། འདི་འདི་$10། ཡ། $10, $10. Just kidding. $20? $4. No, 150. ཡ་པེ་ཀུ་སང་པི་ཛ་དེ་ཏོ་ཀོ་གོས་ཆེ་ཅེ། ངས་ཨེམ་བེ་རེ་སི་ཅིག་བྱུང་འདུག་གི་ང་ལ། ལེན་པོ་འདུག་དེ་ཆུ་བ་དེ་ལས་ཡོད་ལེན་པོ། ཨོ། དེ་ལེན་པོ་འདུག་ད་ལྟ་ཅིག་ད་གིན་ཐག་འདི་མེད་གི་འདི་ཡག་པོ་འདི་ནས། འདི་ཡག་ག་རེད། འདི་ཡག་ག་འདུག་ག་གི་དེ་24་ཀེ་རེཊ་སོ་ཚང་གི་འདུག་ཨ་ཙི་དེ་ཁྱོད་ནོར་ནི་ཁྱོད་རང་འདི་ལག་དུམ་འདི་བཞག་འདུག་ད། དེ་གསེར་དེ་བཞག་འདུག་ད་ནོར་ནི། It's all pure gold. भूल गया ना? भूल गया ना? མར་ལ་མར་ཟུ་བ་ལ་རུ་ཚོགས་ཡ་རེད། དེ་ད་ཁོ་རང་ནོར་ནི་ཁོ་རང་གསེར་བཞག་ཡོད་ས་རེད། ཏོ་ལ་ག་ཚོད་བྱིན་ས་རེད་ད། भूल गया? झूठ मत बोलो। अभी नहीं देगा। अभी हम $50 में ले लेगा। ले लेगा। ཨ་མ་ཡ་ལ་དེ་གསེར་རྫུན་མ་ཡིན་ས་རེད་ཉང་། ཡོད་ཀྱི་གི་ད་ར་རྫུན་མ་ཡིན་ས་ར། དེ་རིང་ད་ཡ་འགྲིག་ད་ད་པོ་མ་ད་ད། དེ་དེ་ལོ་ཆེན་མོ་དེ་ཚོ་གྱོན་ཊའིཔ་འགྲོ་རེད། མ་རབས། ང་ད་འབྲིང་འབྲིང་རེད། ང་ད་འབྲིང་འབྲིང་ཡོད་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 ལོ་ཆེན་མོ་ད་མེད་འགྲོ་ཡོད། ཅི་ཡ་དེ་ད་ཚིག་དེ་གཉིས་མ་དར་གྱི་ཡོད། ཁྱེད། ཨ་ཅག་མོ་རང་ཡག་པོ་ཞིག་गोल है। ओ, ये गोल है? No, no. ये गोल है? Yeah. ये? No. No. ཀི་ཅན་རེད། ཀི་ཅན་སྙིང་རྗེ་ལ། ད་མོ་རོགས་པ་ལས་ད་ང་འགྲོ་མོ་རོགས་པ་ཡིན་ཟེར། སུ་རེད་མོ། མོ་མོ། ཨ་ཙི་ཙི་དེ་ཁྲིད་ལས་སོ། ཨ་ཙི་ཙི་ཏིང་གི། ཨ་ཙི་ཙི་ཨ་ཙི་ཨ་ཙི། ཆུ་ར་ཆུ་ར། ཆུ་ར་གཅིག་བཏང་དང་། ཨེ་འདྲ་འདི་ཅི་ལ་ཅི། སྐེ་ལ་ལྟ་ཡི་མ་རེད། ཐུགས་རྗེ་ཆེ་ན་གཅིག་གཅིག་ཐུགས་རྗེ་ཆེ་ན། འདི་ཇོ་ལ་འདི་ཟ། ཐོག་ཚུ་པ་འདི་ཧྥི་རི་ག་ཐོག་ཐོག་ལ། ཐོག་སུ་ཉུ་གུ་ལ་ན། ཨང་ཆི་ང་དུང་ཕན་ཙོང་མི་ཐན་ཞུ་ཐོ་ཁྲེ་ང་། བུ་ཉུ་མ་སེ་ལ་ལ་ཉུ་རོ། དུང་བུ་ཉུ་མ་སེ་ལ། ཆ་ང་དུ་བུ་ཉུ་ཆོ་ལ། ཨ་མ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 ། ཐོག་སུ་ཉུ་གུ་ལ་ན། ཁྱོད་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 འདི་ཀ་ལིང་ཅུང་། ང་ལ་ཡོད་འདི་འདི་ཨེ་འདི་ལྗང་གུ། ཡ་འདི་ཀོ། དང་ཀ་ཡིན་ཉན་འདི། འདི་ག་ཅུང་། འདི་ཉིན་ཉིན་འདི། འདི་ཉིན་ཉིན། འདི་ཉིན་ཉིན། འདི་ནི་གུ་ར་འདི། འདི་ཨེ་འདི་ལ་ཡིན་འདི་ཡིན་འདི་འདི་ལ་ཡིན་འདི་འདི་ཨེ་འདི་ཁ་པར་ཞིག་བྱེད་ཚོ། འདི་ཡོད། འདི་འདི་འདི་ཨེ་འདི་ད། ཁ་ལ་ཁ་ཤེས་ས། ཨེ་ནི་ཕྱི་ནས་ཧེང་བྱས་རེད་ཤི་ཀེ་ར་ཕྲེང་བ། ཕྲེང་ཚང་མ་འདི་སྒང་ལ་ཧེང་བྱས་ནས་འདི་ཏོ། ཧེང་གར་གཅིག་སྒང་ལ། གཅིག་གཅིག་གཅིག་ཨེ་འདི་བྱས་ཤག་བུ་མོ་འདི་ལ་ཨ་ལག་ཅིག་ལབ་ལ། ཁོང་ཁོང་འདི་ཡོད་ག་ཕྱུག་ཤོས་རེད་འདུག་ལ། འདི་ཕ་གི་ཡ་ཅོ་ཅོ་འདི་ཕྱུག་ཤོས་རེད་ཤི་སྟེ། ཅོ་ཅོ་འདི་ཚོང་ཁང་ཡོད་རྒྱུ་རེད་ད་གཞན་པ་ཅིག་ལ་ར། ཐོག་ས་ཧང་ནི་གན་ཏོག་ཙི་ལུང་ལམ། ཨམ་ཏོག་ཙི་ལུང་ད། ཤཱན་ཏི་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 འདི་ལས་འདི་ནང་། ཚོ་མ་འགྲོ་འདི་ལྟ་མ་ཤེས། ཨོ་སེམས་ཚང་། ལག་པ་འཆང་ཞེས། ངས་རབ་གནས་གནང་ཡོད་ཀྱི་མ་རེད། འོ་དེ་རེད། དེ་ཚོ་ག་རེ་དེ་ཚོ་ག་རེ་བདག་པོ་རྒྱན་ཆ་རེད་པས། ཨ་རེ་སྐེ་ལ་བཏགས་ཡ་རེད་ག་ལ་བཏགས་ཡ་རེད། ཉི་མ་ཚིག་ཁུག་ཅིག་ཉོས་འདུག་མ་ཟ་ཟ་གོ་གི་རེད་མིན་པ། འདི་ཉི་མ་ཉོས་པས་ཁོང་ཚོ་རེ་ཉོས་པས། ཁོང་ཚོ་རེ་མ་རེད། ཨ་ཅག་འདི་ཙམ་རེད་ཨ་ཅག་དཔའ་མོ་རེ་ཉོས། ཐོ་ཧའི་བི་ཀ་ཌི་ཛའིན་ནི་ཧར་རུ་ཆེམ་འདི་ལ། སྐེ་ལ་བཏགས་ཡ་ཌི་ཛའིན་ཟིན་ཚར་ཞིག་ཨོ་རྣམ་པ་ཚོ་འདི་ཧེན་མེཌ་མེ་ཏོག་འདུག་ད་མེ་ཏོག Forever decoration ཅིག་ཉར་ཡ་ཉར་ཡ་ལ་སྙིང་རྗེ་མོ་འདུག་ཨ་ཧ། ཤོག་གུ་གི། ཤོག་གུ་གི་བཟོས་ཀྱི། ཨ་ཧ། ང་ཚོའི་ཀོ་མུ་ནི་ཊི་ཧོལ་ནང་ངེད་ཀྱི་ག་རེ་ལི་ལི་ཡོད་དོ། ཨ་ཧ། འོ་འདི་ངས་ཤོག་གུ་སྔོན་མ་ངས་བཟོས་ཀྱི་ཡོད་པ། ཝའོ། ད་ལྟ་འདི་ཧེ་མ་ལས་པ། ཨོ་ལེ་མ་ལ་ནི་བཟོས་ཡིན་པས་ཨ་ཅག་དཔེ་ཡག་པོ་བཟོས་ཤག་སྔོན་མ་མ་གིར་དེ་ལ་ངེད་ཀྱི་ཤོག་གུ་བཟོས། ཤོག་གུ་བཟོས་ན་ཚེ་རིང་པོ་བསྡད་ཀྱི་མ་རེད་ར། ཚེ་རིང་པོ་བསྡད་ཀྱི་མ་རེད། ཨོ་འདི་ཡག་པོ་དཔེ་ཨའི་ཌི་ཡ་ཡག་པོ་དཔེ་འདུག་འདི་གང་ལ་དཔེ་སྙིང་རྗེ་མོ་བཟོས་ཤག་གཅིག་བཟོས་ལ་དུས་ཚོད་ག་འདྲས་འགོར་གྱི་འདུག་ཨ་ཅག་ཆུ་ཚོད་2་འགོར་ད། ཆུ་ཚོད་2་འགོར་གྱི་འདུག་འདི་གཅིག་བཞི་ར། ཝའོ། དཔེ་པེ་ཤན་དགོས་འདུག་ར། ཡ་པེ་ཤན་མང་པོ་དགོས། ཝའོ། དུས་ཚོད་ག་འདྲས་འདྲ་བོ་ལ་བཟོ་གི། དུས་ཚོད་ག་འདྲས་འདྲ་བོ་བཏོན་ནས་བཟོ་གི། དུས་ཚོད་ག་ཚོད་བཏོན་ནས་བཟོ་གི། དུས་ཚོད་ག་འདྲས་འདྲ་བོ་ལ་བཏོན་ནས་བཟོ་གི་མིན་སོ་སོ་ད་ག་སེ་བསྡད་འདུག་ཨོ་ད་ག་སེ་བསྡད་འདུག་ཨོ་ཝའོ། སྙིང་རྗེ་མོ། ཨིན་ཊར་བིའུ་ལེན་གྱི་ཨ་ཅག་ལ་པོ་ཌི་ཀ་སི་པོ་ཌི་ཀ་སི། རྗེས་ལ་ང་རྗེས་ལ་འགྲོ་དུས་གཅིག་ཁྱེར་ནས་འགྲོ་ཡ་ཡོད། ཌེ་ཀོ་རེ་ཤན་བྱས་ནས་བྱས། སྙིང་རྗེ་མོ་འདུག་ར། དཔེ་ཧར་ཌི་ཝརཀ་བྱས་ནས་བཟོས་གོ་ར་དེ་ཚོ་ཡག་པོ་དཔེ་རེད། ཡག་པོ་རེད་མ་གར། སའིཌ་ལ་འཇོག་ལ་གད་མོ་ཤོར་ཏེ། ཤོག་ང་ཚོ་གསུམ་གདམ་དགོས། གཅིག་ལ་ག་ཚོད་འདྲ་བོ་རེད། 65། Wow, not bad. ད་བྲིས་ཡོད་དེ་ད་ཁ་ཚིག་ད་ག་སེ་ལམ་སང་བྲིས་ར། དེ་ལ་བསུབ་ཡ་ད་གལ་མི་འདུག་ད་ག་སེ་མགྱོགས་མགྱོགས་བྲིས་ན་མ། ཨོ་ཨ་ཅག་དཔེ་ཊེ་ལེན་ཊི་འདུག་ད་བེག་ལ་ལ་ཡང་རི་མོ་བྲིས་ཤག་ཁྱོད་ཚོ་ཨོ་ཌར་བཏང་ཡ་ན་ར་སོ་སོ་ཌི་ཛའིན། ཨ་ཅག་གིས་ཟེར་ནི་བྲིས་ཏོ་ཧོ་འདུག་ད། Handmade. Handmade flowers. ཨོ་རྣམ་པ་ཚོ་ད་མོ་མོ་ཨོ་ཟ་ག་སླེབས་ཀྱི་ཕེབས་ཀྱི་འདུག་ད་ཨིན་ཇི་དེ་ཚོ་ཡོ། ཨིན་ཇི་རྒྱ་གར་འདུག་ཡོ། ད་མོ་རང་གི་ཡང་རྔན་པ་ཅིག་སྤྲད་ག་སླེབས་ཀྱི་འདུག་ཊི་ཛི་ལར། ཊི་ཛི་ལར། ཊི་ཛི་ལར་འདུག་ད་ང་གའུ་ཅེ་མེ། Wow, thank you, Didi. ནས་ཡང་དེ་དུག་ལོག་ཉོ་མཁན་དང་རྒྱན་ཆ་ཉོ་མཁན་ཞེ་དྲག་ཉུང་ཉུང་སླེབས་ཀྱི་འདུག་ཝིན་ཊར་ས་མར་དེ་ག་བུ་མོ་དེ་དུག་ལོག་གྱོན་འདུག་འོ་དེ་འདྲ་མཐོང་གོ་རེད་ལབ་གོ། དེ་ཕ་གི་ཝིན་ཊར་ས་མར་འོ་དེ། ཅོ་བློ་བཟང་ལགས། མོའི་ཆུ་ར་བོ་ནི་ཇ་ས་ཐུགས་རྗེ་ཆེ་གནང་ལ་ས། ཐུགས་རྗེ་གནང་ལ་ཡིན་པས། ཐུགས་རྗེ་ཆེ་སྙིང་ཐག་པ་ནི་ལ། མོ་སྙིང་ཚིམ་ཚིམ་དགའ་ལ་ས། ངའི་སྙིང་དེ་ལྡིང་ལྡིང་ལྡིང་ཅིས་ལ་ས། ཆུ་ར་ཉོ་ག་ཤོག་དེ་ཨེཌ་ཝར་ཊའིཛ་སྤྲད་དེ་ཤག་འདི་ཤོལ་ཉོ་ག་ཤོག་ཤོལ་དེ་མ་གོན་སྔོན་ལ་ཡ་ཆུ་གྲང་མོ་ལ་བཀྲུ་ལ་ས་ཅོ་ཅོ། ཁོ་རང་གཅིག་པུ། ད་མི་མང་པོ་སླེབས་ཀྱི་འདུག་མི་དེ་རང་ལ་འདུག་ཇོ་མོ་ལ། ཨོ་རྣམ་པ་ཚོ་ད་ང་དེ་རིང་མོག་མོག་བཙོང་ཡ་དེ་མཚམས་བཞག་ནས་སི་པན་བཙོང་བ་སླེབས་བཞག་ཡིན་ད། སི་པན་ཀ་ལར་དམར་པོ་མཐོང་གི་འདུག་འདི་ལ་ཡང་ནག་པོ་རོ་མཐོང་གི་རེད། ཨ་ནི་སི་པན་ཡར་རྒྱས་བཏང་བའི་ད་ང་ག་ལ་བའི་སི་པན་ཉོ་མཁན་དེ་ཚོ་གི་ཀོ་མེན་ཊི་སྤྲད་ས་ཁོང་ཚོ་ཡང་ལ་སི་ར་ཞིབ་ཞིབ་བཏང་དགོས་འདུག་ལ་ས་དེ་ཞིབ་ཞིབ་བཏང་ཡོད་ད། དེ་མི་མང་པོ་ཡིན་པ། ད་སི་པན་ཨོ་ཌར་བཏང་ཡ་འདི་རུ་བྱས། ད་སི་པན་སི་ལམ་སང་ཡ་ཁྱི་འགྲོ་ཡིན་ད། ཡ་མཛེས་མ་ལ་ད་ཡ་ཇུ། ཨོ་རྣམ་པ་ཚོ་ད་ང་ཡ་ང་མཐོང་གི་དེ། ང་ཡ་ཨ་ཅག་ཚེ་བརྟན་འགྲམ་ནས་ཅ་ལག་ཁ་ཤས་ཅིག་ཉོས་ཡིན། བཙོང་ཡ་ཡི་རོགས་པ་བྱས་ཡིན་ལ་ད་མོག་མོག་བཙོང་ཡ་མ་རེད། ད་ང་ད་རིང་ཅ་ལག་བཙོང་ཡ་རོགས་པ་བྱས་ཡིན་པ། ང་ཅི་གནས་ཚུལ་དེ་ཅ་ལག་བཙོང་ཡ་ག་ཅི་རེད་ཤག་མོག་མོག་བཙོང་ཡ་མ་རེད་ཤག་ཕའི་ནལ་ལི་ང་རང་ཉོས་ཡིན་དེ་མཆོད་པ་ཕུལ་ཡ་ལ་ཡ། དེ་སི་ཊེན་ཌ་བཟོས་ཡིན་པ། ཨ་ནི་འདི་ང་འདི་བཟོས་ཡིན་ག་རེ་དེ་ནང་ལ་ཤིང་ཏོག་འདྲ་བོ་དང་རྩམ་པ་འདྲ་བོ་མོག་མོག་འདྲ་བོ་གང་ཁ་ཤས་ཕུལ་གྱི་ར་ཆུང་ཆུང་སྙིང་རྗེ་མོ་དང་ཨ་ནི་ཅིག་ཕུལ་ཡིན་པ། ཨ་ནི་མཆོད་པ་ཕུལ་ཡ་ཡག་པོ་འདུག་ཡག་པོ་འདུག་ལ་སི་ཊེན་ཌ། ཨ་ནི་འདི་ཡ། དེ་ཊན་ཛི་དེ་གཅིག་ཉོས་ཡིན་པ་ག་ཅི་ལབ་ན་ཡ། རྗེས་ནས་ཡང་མི་རླུང་ལངས་བཅུག་འདུག་འོ་དེ་ཚོ་ལས་ར་ངས་དེ་མང་དེ་ནི་སིག་ལ་བཙུགས། ཤ་རེད།